ངའི་མིང་ལ་ཕ་ཝང་ཟེར་གྱི་ཡོད། དུས་རྒྱུན་མིས་ང་ཙི་ཙི་སྒམ་པོ་ཟེར་འབོད་ཀྱི་རེད། དྲང་པོ་ཞུས་ན། ང་ཚོ་ཕ་ཝང་གི་རིགས་འཛམ་གླིང་འདིའི་ཐོག་ལ་སླེབས་ནས་ལོ་ངོ་བྱེ་བ་གཅིག་ལྷག་ཙམ་འགྲོ་གི་ཡོད་རེད། མ་ཟད། དུས་རྒྱུན་ང་ཚོའི་ལུས་ཐོག་ལ་སར་སི་དང་ཧིན་དི་ར་ནད་དུག་ད་དུང་ཨི་བོ་ལ་ནད་དུག་ལ་སོགས་པའི་ནད་དུག་1000་ལྷག་ཙམ་ཞིག་འཚོ་གནས་བྱེད་ཀྱི་ཡོད་རེད། ནད་དུག་དེ་ཚོ་ང་ཚོའི་ངོས་ནས་བཤད་ན་སྐྱོན་ཆེ་ས་གང་ཡང་ཡོད་མ་རེད། རེད་དེ་མིའི་ངོས་ནས་བཤད་པ་ཡིན་ན། དེའི་ནང་ནས་ནད་དུག་རིགས་གཅིག་ཕོག་པ་ཆ་བཞག་ནས་འཆི་སྲོག་ལ་ཐུག་པའི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཕ་ཝང་གི་རིགས་ཀྱིས་མིའི་རིགས་ལ་ཕུལ་བའི་ལེགས་སྐྱེས་ཆེ་ཤོས་དེ་ག་རེ་རེད་ཟེར་ན། ནད་དུག་དེ་ཚོ་སོ་སོའི་གཟུགས་པོའི་སྒང་ལ་ཉར་བསྡད་ནས་མིའི་རིགས་ལ་གནོད་སྐྱེལ་ག་མ་བཏང་ཡག་དེ་རེད། ང་ཚོའི་གཟུགས་པོའི་སྒང་ལ་ནད་དུག་མང་པོ་ད་ག་རང་འཁྱེར་བསྡད་ཡོད་པ་ང་ཚོས་ཤེས་དགོས་བྱུང་། དེ་འདྲས་སོང་ཙང་ཚང་གཅིག་ལས་མ་བྱུང་ནས། རི་མཐོ་ས་དང་གཡང་གཟར་ས། ད་ག་ནང་བཞིན་གྲང་ངར་ཆེ་ལ་བཞའ་ཚན་ཆེ་ཞིང་མིའི་རིགས་དང་ཐག་རིང་པོ་ཞེ་དྲག་ཡོད་པའི་ས་ཆ་དེ་འདྲས་བདམས་རྗེས་ཚང་བཟོ་གི་ཡོད། ལོ་ངོ་ཁྲི་ཕྲག་ཁ་ཤས་ཀྱི་རིང་ལ་ངས་ཐབས་ཤེས་སྣ་ཚོགས་སྤྱད་ནས་ནད་དུག་དེ་ཚོ་དམ་ལ་བཏགས། ཐ་ན་ང་གྲོད་ཁོག་ལྟོགས་རྗེས་ཟ་ཡག་འཚོལ་གར་འགྲོ་བའི་སྐབས་ལ། ཉིན་མོ་ཉལ་ནས་མཚན་མོ་ཕྱི་ལ་ཐོན། དེ་བས་མིའི་རིགས་ཀྱིས་ང་མཐོང་བའི་རྗེས་ལ་ཡ་མཚན་པོ་བྱུང་ནས་ང་གཅེས་ཉར་སྲོག་ཆགས་ལ་བརྩིས་རྗེས་འབྲེལ་བ་བཙུགས་མ་ཡོང་ངས་བསམ་ནས། ཐ་ན་ངས་ང་རའི་གདོང་དེ་ཁྲོ་གཉེར་ཅན་ཅིག་ལ་གྱུར་པ་བྱས་ཡོད། དེ་འདྲའི་བྱེད་ཡག་ཚང་མ་མིའི་རིགས་ཀྱིས་ང་དང་རྒྱང་ཐག་རིང་ཙམ་བྱས་ནས་ང་གཙོ་ཁུལ་བཞག་རོགས་བྱས་ན་བསམ་བྱུང་། རེད་དེ། འདོད་རྔམ་ཆེ་བའི་མིའི་རིགས་ཀྱིས་སོ་སོའི་ལྕེ་དང་མིད་པའི་བར་གྱི་འདོད་པ་སྐོང་ཡག་གི་ཆེད་དུ། ང་ཚོ་སེམས་ཅན་ཞིམ་ཟས་ལ་བརྩིས་ནས་གསོལ་ཚིགས་སྟེགས་བུའི་སྒང་ལ་བསྐྱལ། ཐ་ན་ཡ་ང་དང་སྙིང་རྗེ་སྤུ་ཙམ་མེད་པའི་ཐོག་ནས། སྲོག་ཆགས་ཁག་ཅིག་པགས་པ་ཚབ་བཤུས་བརྒྱབ། ཁག་ཅིག་མ་ཤི་གོང་ནས་གསོན་པོ་བསད། ཚ་གྲང་གི་སྡུག་དེ་འདྲས་མྱངས་རུ་བཅུག་པ་ཡིན་ན། འཇིག་རྟེན་མི་ཆོས་ལས་འགལ་ཞིང་བསྐལ་པ་དགུ་ལྡན་ལོག་དད་སེམས་སྤུ་ཙམ་མེད་པའི་ཀླ་ཀློའི་བྱེད་སྟངས་རང་མ་རེད་པས། རེད། མ་གཞི་ཁྱེད་ཚོས་ང་ཞིམ་ཟས་ལ་བརྩིས་ནས་ཟས་ཆོག་གི་རེད། རེད་དེ་ཁྱོད་ཚོས་ཤེས་ཀྱི་ཡོད་པས། ངའི་ལུས་ཐོག་ལ་ཡོད་པའི་ནད་འབུ་ཕྲ་མོ་དང་ནད་དུག་དེ་ཚོ་འཚོ་རྟེན་བྱེད་ས་དེ་མེད་པ་ཆགས་ཙང་། ཏན་ཏན་ཁོང་ཚོས་འཚོ་རྟེན་བྱེད་ས་གསར་པ་ཅིག་འཚོལ་ཐག་ཆོད་རེད། དེ་འདྲ་ཡིན་དུས་ཁྱེད་ཚོ་མིའི་རིགས་ཀྱི་ཤ་རྒྱགས་པ་དཀར་པོ་དེ་ཚོ་ཏག་ཏག་ནད་དུག་དང་ནད་འབུ་ཕྲ་མོ་དེ་ཚོས་དུས་རྒྱུན་ནས་རེ་བ་བྱེད་ཡག་གི་འཚོ་རྟེན་བྱེད་ས་ཅིག་མ་རེད་པས། ད་དུང་ཁྱེད་རང་ཚོ་མིའི་རིགས་ལ་ཁྲིམས་སྲོལ་མང་པོ་ཅིག་ཡོད་པ་ངས་ཤེས་ཀྱི་ཡོད། དེའི་ནང་ནས་བཅའ་ཁྲིམས་ཁག་ཅིག་ལ་ཆ་བཞག་ན། ཆེད་མངགས་རི་སྐྱེས་སྲོག་ཆགས་ལ་སྲུང་སྐྱོབ་བྱེད་ཡག་གི་གཏན་འབེབས་ཡོད་རེད། ངས་བྱས་ན་གཏན་འབེབས་དེ་ཚོ་ང་ཚོ་རི་སྐྱེས་སྲོག་ཆགས་ལ་སྲུང་སྐྱོབ་བྱེད་ཡག་གཅིག་པོ་ཙམ་ཨ་ཡིན་བསམ་གི། ཕྱོགས་གཞན་དག་ཅིག་ནས་གཏན་འབེབས་དེ་ཚོས་ཁྱེད་རང་ཚོ་ལ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ད་དུང་ངས་སེམས་གཏིང་ནས་བཤད་ཡག་ཅིག་ལ། མི་ཟེར་མཁན་དེ་ཡིན་གཅིག་ལས་རྒྱུ་འབྲས་བརྩི་དགོས་རེད། ཁྱེད་རང་ཚོས་ནུས་མེད་ཉམ་ཆུང་གི་སྲོག་ཆགས་དེ་ཚོ་བསད་གང་ཐུབ་དང་ཟ་གང་ཐུབ་བཙོང་གང་ཐུབ་བྱས་པ་ཡིན་ན། འདི་དང་ཆབས་ཅིག་ལས་རྒྱུ་འབྲས་སྐོར་ཐེ་བྱས་ཁྱེད་རང་ཚོ་སྦྲུལ་ཆེན་ཅིག་བཟོ་ཐག་ཆོད་རེད། འོ་ཡ། གོང་ལ་བཤད་པའི་སྐད་ཆ་དེ་ཚོ་ང་ཕ་ཝང་གཅིག་པོ་གི་བསམ་ཚུལ་ཙམ་མ་ཟད། ངས་སྐྱེ་འགྲོ་ཐམས་ཅད་ཀྱི་ཚབ་བྱས་ནས་ཁྱེད་ཚོ་མིའི་རིགས་ལ་བསྒྲགས་པའི་ཐ་ཚིག་ཅིག་ཡིན།